ཨེ་དེ་རིང་དེ་ད་ལྟ་འཆར་ཅན་ད་བོད་ཀྱི་གསུང་རབ་ལ་ཡ་གསུང་ཆོས་བྱེད་ཡ་ཅིག་རེད། གང་ལྟར་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་ཆོས་ལ་དོ་སྣང་རིམ་པས་ཀྱི་ཆེ་རུ་འགྲོ་གི་འདུག་བ། དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་མཁན་ཚོས་ད་གཞི་ནས་སེམས་ཞི་བདེ་ཡོད་དགོས་ཡ་དེ་གལ་ཆེན་པོ་ཞིག་བརྩིས་བྱས། ཨ་ནི་སེམས་ཀྱི་ཞི་བདེ་བཟོ་ཡ་དེ། མི་ཆོས་ལུགས་ཚང་མའི་ནང་ལ་མི་དཀོན་མཆོག་ལ་དད་པ་བྱེད་ཡ་ཅེས་གསུང་གི་ཡོད་རེད། དེས་སེམས་ལ་ཞི་བདེ་ཡོང་ཡ་ལ་ཕན་ཐོགས་ཡོད་རེད། ཡིན་ནའི་ད་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་སེམས་ཀྱི་ཞི་བདེ་བཟོ་ཡ་ཟེར་མཁན་དེ་ཕལ་ཆེར་ནང་པའི་ཆོས་དེ་ཟབ་ཤོས་ཆགས་བསྡད་ཡོད་རེད། ངས་ངོ་ཤེས་པ་དང་ཚན་རིག་པ་དེ་འདྲའི་མང་པོ་ཅིག་གིས་ཨ་ནི་ཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེའི་ཐོག་ལ་དོ་སྣང་བྱེད་མཁན་དེ་ཨ་ནི་ཇེ་མང་ཇེ་མང་འགྲོ་བསྡད་མཁན་ཅིག་གིས། ཨ་ནི་ང་རང་ཚོ་སངས་རྒྱས་པའི་ཆོས་འདི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཀྱི་ཡོད་རེད། དེ་དངོས་གནས་རང་དངོས་པོ་ཡར་རྒྱས་ཕྱིན་བྱས་འགྱུར་བ་འགྲོ་གི་ཡོད་རེད་དེ། ཡིན་ནའི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཟེར་མཁན་དེ་ཕལ་ཆེར་ད་གང་ལྟར་དངོས་ཡོད་གནས་ཚུལ་ཆགས་བསྡད་མཁན་ཅིག་དང་ཚན་རིག་དང་མཐུན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེ་ད། ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་གཅིག་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་གཅིག་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་གི་འོ་དེ་ད་མི་འདྲ་ཅིག་རེད་ཤག་ངས་ངོ་ཤེས་པ་འཛག་ཏོ་ཡོད་རེད། བྱས་ཙང་ག་ཨེ་ནི་ཅིག་མི་ཆོས་དད་ཆེན་པོ་ཡོད་དེ་ངས་མང་པོ་ཡོད། ཡོད་དེ་ཅིག་གི་སེམས་ཀྱི་ཞི་བདེ་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་མེད་ཐོག་ལ་ཅིག་གི་དཀོན་མཆོག་ལ་སྨོན་ལམ་རྒྱབ་བསྡད་ཡ་ཅིག་མ་གཏོགས་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ་ཟེར་མཁན་དེ། ནང་པ་སངས་རྒྱས་པའི་ཆོས་ལུགས་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ད་ཟབ་ཤོས་ཆགས་བསྡད་ཤག་ད་དེར་སྐྱེས་ས་ཚན་རིག་པ་དེ་འདྲའི་ཆོས་དད་མེད་ན་ཡང་ཅིག་སེམས་ཀྱི་ཞི་བདེ་སྒྲུབ་ཡག་ད་ཨ་ནི། སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ། གཞི་ནས་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་ཡག་གི་ད་དེ་འདྲའི་གི་དེར་སྐྱེས་ས་མཐོང་ཚུལ་གསར་བ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི། ངས་ནམ་རྒྱུན་ཞུས་བསྡད་ཡ་དེ་རེད། ནུབ་ཕྱོགས་རྒྱལ་ཁབ་ནང་ལ་ཅིག་གི་ཆོས་དད་མེད་མཁན་དེ་འདྲས་ཀྱིས་ཅིག་གི་སངས་རྒྱས་པའི་གཞུང་གི་ནང་ནས་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་རྒྱུད་ཞི་བདེ་དཀྲུག་མཁན་དེ་ཆགས་སྡང་གཉིས་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆགས་སྡང་ལ་ཕ་གི་ཏོག་ཙམ་ཕ་གི་ཤུགས་ཆུང་རུ་གཏོང་ཡག་ཅིག་གི་ཨ་ནི་གཙོ་བོ་དེ་སྙིང་རྗེའི་བློ་དེ་རེད་ཤག་ཨ་ནི་ནང་པ་སངས་རྒྱས་པའི་ད་ཐུན་མོང་མ་ཡིན་པའི་ད་འགྲོ་སྟངས་རུ་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བ་རེད། བྱས་ཙང་སྙིང་རྗེའི་བློ་དང་གཉིས་སུ་མེད་བློ་ཟེར་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་དེ་ཨ་ནི་ངས་ཉིན་ལྟར་རེ་བཞིན་བསམ་བློ་གཏང་གི་ཡོད། དེ་སེམས་ལ་ཞེ་དྲག་ཕན་གྱི་འདུག་བ། དངོས་གནས་དྲང་གནས་ཀྱི་སེམས་ལ་ཞི་བདེ་ཡོང་ཡག་དེ་དེའི་ཐོག་ནས་ཡོང་བསྡད་ཀྱི་འདུག་བ། དེ་ང་རས་འདུག་ལྟ་དུས་ཙ་ནས་ངས་ནམ་རྒྱུན་ཆ་ཆེན་ཞུ་ཡག་དེ་རེད། པའི་ཚིག་གྲུབ་ཀྱི་ཕྱོགས་རེད་ཤག་ སེམས་ལ་ཞི་བདེ་ཡོད་ན་ཨེ་ནི་སེམས་འཁྲུག་ཡག་དེ་ཡོང་གི་མ་རེད། སེམས་འཁྲུག་ཡག་མེད་དུས་ཙ་ནས་ཅིག་གི་ལུས་ཀྱི་འབྱུང་བ་དེ་དེ་སྙོམས། དེ་འདྲ་གི་ཐོག་ནས་ཨེ་ནི་མི་ཚེ་རིང་པོ་བསྡད་ཐུབ་ཡག་ཅིག་གི། སེམས་ཀྱི་ཞི་བདེ་མེད་པ་བྱས་འབྱུང་བ་འཁྲུགས་ནས་ཨེ་ནི་ལུས་མ་བདེ་ཆགས་ཡོང་དུས་ཙ་ནས་ཨེ་ནི་ཟུར་དུ་ཚེ་སྒྲུབ་བྱས་ཟེར་རོ་དེ་འདྲའི་ཚེ་རིང་ཟས་ཟ་སོགས་རོ་དེ་འདྲའི་ཡོང་གི་ཡོད་རེད་དེ། ད་ག་ཚོད་ཀྱི་ནུས་པ་ཆེན་པོ་ཁག་པོ་རེད། ད་གང་ལྟར་སེམས་ཀྱི་ཞི་བདེ་དེ་ཚེ་སྒྲུབ་ཀྱི་མཆོག་རེད་ཤག་ང་ཚོ་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་སེམས་ཀྱི་ཞི་བདེ་ཟེར་ཡ་དེ་ད་འགྱུར་བ་འགྲོ་ཡ་ཡོད་མ་རེད། དཔེ་གལ་ཆེན་པོ་འདུག་ག་ས་དེ་འདྲ་ཡིན་དུས་ཅིག་གང་ལྟར་ང་ཚོ་བོད་པའི་རིག་གཞུང་དངོས་གནས་དྲང་གནས་ཀྱི་མི་གཤིས་བཟང་པོ་བྱེད་ཡག་གི་གོམས་གཤིས་དེ་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་ཡོང་ཐུབ་ཡག་ཅིག་གི་དེ་ང་ཚོ་སེམས་ལ་ཡང་བཞག་དགོས་རེད། ང་ཚང་མ་ལོག་གི་འཛམ་བུ་གླིང་ཞི་བདེ་དེ་ཞི་བདེ་ཟེར་ཟེར་གྱི་ཡོད་རེད། ཞི་བདེ་ཟེར་ཡ་དེ་སེམས་ཀྱི་ནང་ནས་བྱམས་སྙིང་རྗེ་དང་ལྡན་པ་ཅིག་བྱུང་ན་སེམས་ཀྱི་ཞི་བདེ་ཡོད་རེད། སེམས་ཀྱི་ཞི་བདེ་བརྒྱུད་ནས་འཛམ་བུ་གླིང་གི་ཞི་བདེ་ཡོང་ཐུབ་ཡ་རེད། ཨེ་ནི་སེམས་ཀྱི་ནང་ལོགས་ལ་ཡ་ང་ཚོ་དང་ཁོང་ཚོ་བཤད་ནས་ཅིག་ཆགས་སྡང་གི་བློ་དེའི་སྒང་ལ་ཕྱིན་པ་ཡིན་ན་འཛམ་བུ་གླིང་ཞི་བདེ་ཡོང་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ད་བོད་ཀྱི་རིག་གཞུང་ཟེར་ནས་མི་འདུག་གང་ལྟར་ཡིན་ནའི་རང་བཞིན་གྱི་ང་ཚོ་གོམས་གཤིས་ལ་ཡ་མི་བཟང་པོ་བྱེད་ཡག་གི་གོམས་གཤིས་ཤིག་ཡོད་པ་ཡིན་དུས་ཚང་མས་མི་བཟང་པོ་ཅིག་བྱེད་ཡག་དེ། བོད་པ་ཅིག་ཡིན་ཕྱིན་ཆད་ལ་མི་བཟང་པོ་ཅིག་ཡོང་ཡག་དེ་ང་ཚོ་ཚང་མ་ལོག་འགན་རེད་ལ་ཚང་མས་སེམས་ལ་ཡ་བཞག་ང་རང་ཚོ་ད་རེས་དེ་འདི་ཡོད་པའི་མི་ཚང་མ་ལོག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད་བ་ད། ཐ་ན་པའི་གཏམ་སྙན་པ་ཅིག་ནས་གོ་སྙིང་མ་འདོད་པ། ཅིག་གི་གཏམ་བཟང་པོ་ཅིག་གོ་འདོད་བྱེད་ཡ། ང་ཚོ་ཚང་མ་ལོག་རང་བཞིན་རུ་དེ་འདྲ་ཆགས་བསྡད་ཡོད་རེད་བ། སོ་སོ་ད་རང་ཉིད་སེམས་བཟང་པོ་ཅིག་བྱས་བསྡད་པ་ཡིན་ན་མི་ཚང་མས་དགའ་པོ་བྱེད་ཀྱི་རེད་བ། སེམས་པའི་ང་རྒྱལ་ཚ་པོ་ཕྲག་དོག་ཚ་པོ་དེ་འདྲ་བྱས་པ་ཡིན་ན། ཨེ་ནི། སོ་སོ་བསྟོད་ར་བྱུང་ནའི་བསམ་དྲན་གྱི་ཡོད་རེད་དེ། བསྟོད་ར་ཡོང་ཡག་ཁག་པོ་རེད་བ། སེམས་བཟང་པོ་ཅིག་བྱེད་ད། ཀུན་ལ་ཕན་སེམས་ཡག་པོ་ཅིག་བྱེད་ད། ཨེ་ནི། བསྟོད་ར་རང་བཞིན་གྱིས་ཡོང་བསྡད་ཀྱི་རེད་བ། ཤེས་སོང་། སོ་སོའི་ངོས་ནས་ང་རྒྱལ་ཕྲག་དོག་དེ་འདྲ་ཞིག་སྒང་ལ་བསྡད་དེ་ཨེ་ནི་མི་ཡི་བསྟོད་ར་བྱུང་ན་བསམ་དྲན་ན་དེ་ནོར་འཁྲུལ་རེད་བ། བྱས་ཙང་ང་རང་ཚང་མ་ལོ་དུས་རྒྱུན་དུ་ནས་སེམས་པ་བཟང་པོ་བྱས་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཚང་མས་སེམས་ལ་བཞག་ཤེས་སོང་བ།